ཐ་གི་གུ་ཐི། ཐ་གི་གུ་ཐི། དཔེ་ཡག་པོ། དེའི་རྗེས་ལ་ཐ་ལ་ཞབས་ཀྱུ་སྦྱར་ན། ཐ་ཞབས་ཀྱུ་ཐུ། ཐུ། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཨོ། བསྟན་འཛིན་དཔལ་སྐྱིད་ལགས་ཡོད་པས། བསྟན་འཛིན་དཔལ་སྐྱིད་ལགས་ག་པར་ཡོད། དེའི་རྗེས་ལ་ཐ་ལ་འགྲེང་བུ་སྦྱར་ན། ཐ་འགྲེང་བུ་ ཐེ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། དཔེ་ཡག་པོ། དེའི་རྗེས་ལ་ཐ་ལ་ན་རོ་སྦྱར་ན། ཐ་ན་ ཐ་ན་རོ་ཐོ། ཐ་ན་རོ་ཐོ། དཔེ་ཡག་པོ། ད་ཐ་བྱས། ཐ་བྱས། ད་ཐ། འདི་ད་རེད་བ། ཐ་ལ་གི་གུ་སྦྱར་ན། ཐ། ཐ་གི་གུ་ཐི། ཐ་གི་གུ་ཐི། དཔེ་ཡག་པོ། ཐ་གི་གུ་ཐི། ཡ། དེའི་རྗེས་ལ་ཐ་ལ་ཞབས་ཀྱུ་སྦྱར་ན། ཐ་ཞབས་ཀྱུ་ཐུ། ཨོ་ཡ། དཔེ་ཡག་པོ། ཐ་ལ་འགྲེང་བུ་སྦྱར་ན། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ལ་ན་རོ་སྦྱར་ན། ཐ་ན་རོ་ཐོ། དཔེ་ཡག་པོ། ཚར་བ་བྱས། ད་ན་རེད་བ། ན་ལ་གི་གུ་སྦྱར་ན། ན་གི་གུ་ནི། ན་ལ་ཞབས་ཀྱུ་སྦྱར་ན། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ཨོ། ན་ལ་འགྲེང་བུ་སྦྱར་ན། ན་འགྲེང་བུ་ནེ། ཨོ། དཔེ་ཡག་པོ། ན་འགྲེང་བུ་ནེ། ན་ལ་ན་རོ་སྦྱར་ན། ན་ན་རོ་ནོ། ཨོ་ཡ། ད་གིན་སྔོན་ལ་ང་ཚོ་ཀ་དང་ཁ་ལ་བྲིས་ཚར་ཡིན་པ། ད་ག་དང་ང་ཅ་བར་དུ་བྲིས་ཨ། ཅ་བར་དུ་བྲིས་ཡིན་ད། ཅ་བར་དུ་བྲིས་ཡིན་ད། ཅ་བར་དུ་བྲིས་ཨ། ཅ་བར་དུ་བྲིས་ཡིན་ད། ཅ་བར་དུ། ག་ན་རོ་གོ། ཀློག་གི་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 བྱས་ནས་ཀློག་གི། དཔེ་ཡག་པོ། ཉ་གི་གུ་ཉི། བསྟན་འཛིན་སྐལ་བཟང་ལགས། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཨོ་ཡ། འགྲིག་ཤག་འ་ཞབས་ཀྱུ། ཨོ། ང་ཞབས་ཀྱུ་ངུ། ཀློག་གི་ཀློག་གི་བྱས་ཨ། དཔེ་ཡག་པོ། ཐར་ལམ་ལགས་འགྲིག་གི་ཡོད་པས། ཐར་ལམ་ད་གིན་ཅ་ཞབས། ག་ན་རོ་གོ་བར་དུ་བྲིས་ཚར་ཡིན་པ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ་ཟེར་ན་འགྲིག་གི་འགྲིག་གི་བྱས་ཨ། རྒན་ལགས་བྲིས་ཡས་རེད་བ་ལགས། ལགས་འོང་། དེ་ནས་ད་གིན་སྔོན་ལ་ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ་བར་དུ་བྲིས་ཚར་བ། ད་ང་གི་གུ་ནས་བྱས་ནས་ཅ་ན་རོ་ཅོ་བར་དུ་བྲིས་རེད་ད། རོ་ཁ། ཅ་གི་གུ་ཅི། ཨ་ཡ། འཆི་མེད་སྒྲོལ་མ། ཅ་ཞབས། དཔེ་ཡག་པོ། དཔེ་ཡག་པོ། ཨོ་འགྲིག་ཤག་འཆི་མེད་སྒྲོལ་མ་འགྲིག་ཤག་དཔེ་ཡག་པོ། ཁ་རེད། ཁ་རེད། ཚར་བ་ཡོད་པས། ཚར་བ་ཡོད་པས། ཚར་མཁན་ཡོད་པས། ཅ་ན་རོ་ཅོ་བར་དུ་ཚར་མཁན་ཡོད་པས། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཀློག་གི་ཀློག་གི། ཀློག་གི་ཀློག་གི། འགྲིག་གི་འགྲིག་གི་བྱས་ཨ། བསྟན་འཛིན་བདེ་སྐྱིད་ལགས། བསྟན་འཛིན་བདེ་སྐྱིད་ལགས་ཡར་ཙམ་བཀྱག་དང་། བྲིས་དེབ་ཡར་ཙམ་བཀྱག་དང་། ཨོ་ད་འགྲིག་ཤག་དཔེ་ཡག་པོ། ཨོ་འགྲིག་ཤག་འགྲིག་ཤག་ང་ན་རོ་ངོ་བར་དུ་བྲིས། ཅ་གི་གུ་ཅི། ཅ་ན་རོ་ཅོ་བར་དུ། ཨོ་ཡ་དཔེ་ཡག་པོ། ཨོ་དེའི་རྗེས་ལ་ངག་དབང་ཚར་སོང་ངས། ངག་དབང་རྒྱལ་ལགས་སྟོན་དང་། བྲིས་དེབ་སྟོན་དང་། ཚར་སོང་ངས། ཚང་མ། བྲིས་ཨ། ང་ཚོ་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱས་ན་ནི་བྲིས་ཡ་དང་ཀློག་ཡ་གཉིས་ཀ་མཉམ་དུ་ཤེས་འགྲོ་གི་རེད་བ། མང་པོ་མ་སྦྱང་ཉུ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 ང་བྱས་ནས། ཨོ་ཡ་བསྟན་འཛིན་ཐར་ལམ་ལགས་དཔེ་ཡག་པོ། ཨོ་སྙིང་རྗེ་པོ་དཔེ་བྲིས་ཤག་ཐར་ལམ་ཨོ་ཐུགས་རྗེ་གནང་། དཔེ་ཡག་པོ་དེ་འདྲ་བྲིས་ཨ། སང་ཉིན་གཙང་མ་གཙང་མ། ཨོ་ཡ་དཔེ་ཡག་པོ། ཐར་ལམ་དེ། ཐར་ལམ། ཐར་ལམ་དེ། ཐར་ལམ། དེ། དཔེ་ཡག་པོ། ཡག་པོ་བྲིས་ཤག་དེ་རྗེས་ལ་ངག་དབང་། ངག་དབང་བྲིས་ཤག་དཔེ་ཡག་པོ། ཆ་ཚང་དཔེ་ཡག་པོ་བྲིས་ཤག་མགྱོགས་པོ་ཡིན་ད། མགྱོགས་པོ་ཡིན་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཐར་ལམ། ཐར་ལམ་ཐེང་ཀིའུ། དཔེ་ཡག་པོ་བྲིས་ཤག་ད་ད་ལྟ་ང་ཚོ་ནང་ལས་ཅིག་ཡོད་ད། ནང་ལས་ཅིག་ཡོད། སློབ་ཕྲུག་ཆ་ཚང་ལ་ནང་ལས་ཅིག་ཡོད་ད། རྒན་ལགས་ཀྱིས་ཨོ་རྟ་མགྲིན་དཔེ་ཡག་པོ་བྲིས་ཤག་དེ་རིང་གི་ནང་ལས་དེ་ག་རེ་ཡིན་ཟེར་ན། ནང་ལས་དེ་འདི་ཡིན་ད། རྒན་ལགས་ཀྱིས་ད་ལྟ་ཆེ་རུ་བཏང་གི་ཡིན་ད། དེ་ཡིན་ད། དེ་ཡིན་ད། ཆ་བྱས། ཇ་བྱས། ཉ་བྱས། ཏ་བྱས། ཐ་བྱས། ད། ན། ན་བར་དུ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་བྲིས་ཤོག་ཨ། བྲིས་ཨ། ད་གིན་བྲིས་པ་ནང་བཞིན་ད་གིན་ང་ཚོ་ཀ་གི་གུ་ཀ་ཞབས་ཀྱུ་ཀ་འགྲེང་བུ་ཀ་ན་རོ་སྦྱར་ནས་བྲིས་ཡིན་པ། དེ་ནང་བཞིན་ཆ་ལ་གི་གུ་སྦྱར། ཆ་ལ་ཞབས་ཀྱུ་སྦྱར། ཆ་ལ་འགྲེང་བུ་སྦྱར། ཆ་ལ་ན་རོ་སྦྱར། ན་བར་དུ་བྲིས་ཡ་ཡིན་ད། ང་ཚོ་རྗེས་མ་བདུན་ཕྲག་དེ་ལ་སློབ་ཕྲུག་རེ་རེ་བྱས་ནས་ང་ལྟ་གི་ཡིན་ད། འགྲིག་རེད་བ། ཨོ་ཡ་དཔེ་ཡག་ཨོ་ཡ་ཨ་ནི། ད་ལྟ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེའི་རྗེས་དེ་ལ་ཚོགས་ཐེངས་གཞན་པ་ཅིག་སླེབས་ཀྱི་ཡོད་རེད། ཨ་ནི། རྗེས་མ་ཐུག་རྒྱག་གི་ཡིན་ད། ཨོ་ཡ། བྲིས་གི་བྲིས་གི་ཀློག་གི་ཀློག་གི་བྱེད་ཨ། ཀློག་ཨ། བཱའི་བཱའི། ཨོ་ཡ། བཱའི་བཱའི། ཐུགས་རྗེ་གནང་། རྒན་ལགས། ཐུགས་རྗེ་གནང་། བཱའི། ཐུགས་རྗེ་གནང་། ཐུགས་རྗེ་གནང་། བཱའི་བཱའི། བཱའི་བཱའི།